ཨོ་ཡ། ད་ངས་ང་རང་གི་གནས་ཚུལ་བཤད་དགོས་ཨ། ང་ལོ་11་མ་རེད་བར་དུ་བོད་ལ་བསྡད་ཡིན། ང་རང་ལོ་6་ཡིན་དུས་ག་ནས་ངའི་ཨ་ཕ་གྲོངས་སོང་རེད། ཡོད་མ་རེད། ད་ཨ་མ་གཅིག་པོ་མ་གཏོགས་ཡོད་མ་རེད། ཨ་ཕ་ནི་གྲོངས་ཚར་རེད། ང་རང་ལོ་6་ཡིན་དུས་ནས། ཨ་མ་ཡོད་རེད། ཨ་མ་ལ་ང་རང་གི་སྤུན་ཀྱག་ང་ལས་ལོ་6་ཆུང་བ་ཅིག་ཡོད་རེད། ང་ལས་ལོ་གཉིས་ལྔ་ཆེ་བ་སྤུན་ཀྱག་བུ་གཅིག་ཡོད་རེད། ང་ལས་ལོ་6་ཆུང་བ་བུ་མོ་གཅིག་ཡོད་རེད། ང་རང་ལོ་11་ཡིན། འོ་དེ་དུས་དེ་ནས་བོད་ས་ཤོར་སོང་ང་ཚོ། ད་བོད་ས་ཤོར་ན་ང་ཚོ་གཅིག་ཡོང་ཡོང་ཡོང་དུས། ད་ལྟ་བལ་ཡུལ་ལ་ཡོད་རེད། ཨ་མཚན་གནམ་ཚང་ཟེར་ན་ནེ་པ་ལི་ལ་ཡོད་རེད་དགོན་པ་དེ། འོ་ངའི་སྤུན་ཀྱག་རྒན་པ་ལམ་ཡག་ཁོ་ནི་ཨ་མཚན་གནམ་ཚང་གི་གཡོག་པོ་ལ་ཕར་བཏང་། ད་ཨ་སྒོ་དང་ངའི་ཨ་མ་དང་ངའི་སྤུན་ཀྱག་ང་ཚོ་སོང་། འདི་བེ་རི་དགོན་པ་གི་མཉམ་དུ་མཉམ་དུ་ང་ཚོ་ད་མང་པོ་ཡོད་རེད། ང་ཚོ་གཅིག་པོ་ཕྱིན་མ་རེད། མང་པོ་ཡོང་བསྡད། དེ་ནས་སྐོར་རྒྱག་རེད་དུས། ཕ་ཡུལ་དང་པོ་ཡོང་དུས་རྟ་དེ་ཡོད་རེད། མི་དེ་གའི་གཡག་དེ་ཡོད་རེད། ད་ཅ་ལག་བལྟས་ཚེ་ཡ་རང་ཡག་ཚེ་གང་ག་ཁྱེར་ནས་གཅིག་དྲུད་འོང་ག་གཅིག་དྲུད་འོང་ག་ད་ལམ་ཁ་ནས་དེ་ཚོ་བཙོང་གི་བཙོང་གི་ཟ་གི་ཟ་གི་བཙོང་གི་བཙོང་གི་ཟ་གི་ཟ་གི་གཅིག་ཡོང་གཅིག་ཡོང་གཅིག་ཡོང་དུས། ཡ། སྟོད་ལུང་པ་གཅིག་ལ་སླེབས་སོང་། ས་ཆ་གཅིག་ལ། ས་ཆ་གི་མིང་དེ་ཚོ་ད་ངས་ཅི་ཤེས་གི་མི་འདུག་དེ་འདྲའི་སྟོད་ལུང་པ་གཅིག་ལ་སླེབས་སོང་། དགོང་དག་ཆུ་ཚོད་5་པ་ཙམ་ཡིན། ད་འདི་ན་ངེད་རོ་ས་ཆ་དེ་འདི་ན་བསྡད་འོང་ན། མ་ཅང་ཏི་ར་ཚ་ལ་ཡང་དེ་འདྲའི་རི་བུད་འོང་ནི་བུད་པོ་ང་རང་ཚོ་བོད་ནས་ཡར་རི་བུད་འོང་རྒྱུ་ཡང་མང་པོ་བསྡད་ཡོད་རེད། སྐོར་ཚེག་མ་ཉུང་དེ་མེ་མདའ་ཚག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 ་ད་རྒྱ་མི་སླེབས་རྒྱུ་དེ་ཁོང་ཚོའི་སྒང་ལ། ཁོང་ཚོའི་སྒང་ལ་རྒྱ་མི་སླེབས་རྒྱུ་དུས་ང་ཚོ་གཅིག་བྲོས་འགྲོ་ག་བྱེད། ང་ཚོ་གཅིག་བྲོས་ནས་དེ་ནས་ཡར་རི་གཅིག་འདུག་ད་གང་ག་དེ་རི་དེ་མགོ་ལ་རི་མགོ་ལ་ཡར་བྲོས་དགོས་རེད་ཟེར་གཅིག་བྲོས་སོང་དུས་ད་དགོང་དག་དེ་ན་བསྡད་ནས། གུར་དེ་ཚོ་སྤུ་དུད་འགྲོ་དེ་ཚོ་དེ་ན་བཞག་བསྡད་ཡོད་རེད། དེ་བྲོས་སོང་། དེ་གའི་གང་ག་གཡུག་ད་བྲོས་སོང་རེད། རི་ཡི་མགོ་ལ། རི་མགོ་ལ་སླེབས་དུས་མར་གཅིག་ལྟ་དུས་སྒང་ནས། ད་དུང་ང་ཚོ་བསྡད་ས་ལ་རྒྱ་མི་སླེབས་མི་འདུག་མགྱོགས་པོ་མགྱོགས་པོ་མར་འགྲོ་ན་རྒྱ་མི་ང་རང་ཚོ་ཅིག་ཟ་བྱེད་འཐུང་བྱེད་ཅིག་འཁོར་འོང་ན་ད་གང་ག་དེ་ན་སྐྱོར་སྐྱོར་རེད། ཟ་བྱེད་འཐུང་བྱེད་ཅིག་ཁྱེར་ནས་ཡར་ཡོང་ན་འགྲོ་ལོང་ཡོད་ས་རེད་བསམ། ངའི་མི་མང་པོ་མར་འགྲོ་སོང་། འོ་ངའི་ཨ་མ་པའི་མར་འགྲོ་སོང་། ང་ལ་ད་རེས་ཨ་སྒོ་ལྟ་འདུག་བྱས་ཏེ་ང་རང་སྤུན་ཀྱག་ང་ལས་ལོ་6་ཆུང་བ་སྤུན་ཀྱག་དེ་ལྟ་ན། ཁྱོད་ན་བསྡད་ཤོག་ར། ང་མར་འགྲོ་ན་ཟ་བྱེད་ཁ་ཟ་རྒྱུ་འཐུང་རྒྱུ་འཁོར་འོང་སྲིད། ཨ་མ་མར་འགྲོ་སོང་། ཁོ་ཚོ་མེད་ན་སླེབས་སླེབས་དང་རྒྱ་མི་སླེབས་པ་ཐོག་ཟ་རྒྱུ་འཐུང་རྒྱུ་འཁུར་རྒྱུ་ག་ན་ར། དེ་ནས་རྒྱ་མི་སླེབས་སླེབས་དང་ཁོ་ཚོ་དེ་ན་སླེབས་སླེབས་དང་ས་རུབ་སླེབས་དང་དེ་གའི་ཐོག་སོང་དུས་ནག་ཁུང་རེད། ས་རུབ་སླེབས་ཐོག་འོང་དུས་ག་ནས་ཁོ་ཚོ་ནག་ཁུང་ནང་ནས་གཅིག་བྲོས་སོང་དུས་ཡང་ཐར་ཏེ་འདུག་ག་ཤེད། ཡང་ང་ཚོ་མཚན་མཚན་གང་གཅིག་བྲོས་ན་ཨ་མ་ནི་མཐོང་ཡ་གོ་ཡ་མི་འདུག་དེ་ནས་ང་ཚོ་རི་མགོ་སླེབས་དུས་རོ་ཨ་མ་མ་གི་དེ་ས་རོ་མི་ནི་མར་འགྲོ་ཚར་བ་ཡོད་མ་རེད། ད་མཚན་མཚན་གང་ང་གི་ན་ཨ་སྒོ་ཁྲིད་ན། དཀོན་མཆོག་གསུམ། ཨ་སྒོ་ནི་ལོ་6་རེད། ང་རང་ནི་11་རེད། ས་ཆ་ནི་ངོ་ད་འདི་ནས་ན་ང་འདི་ནས་འཇོག་གིན་ད་ན་ག་འགྲོ་དགོས་ན་པ་ལེན་པོ་འགྲོ་དགོས་ན་ས་ཆ་ཤེས་གི་རེད་བ། ད་བྱང་ཐང་ང་ཚོ་འགྲོ་ཁྱོན་ནས་མ་མྱོང་ས་ས་ཆ་རེད། ལམ་ཁ་ནི་ཤེས་གི་མ་རེད། ས་ཆ་འདི་ནས་འགྲོ་ན་འདི་ན་ཐུག་གི་རེད་བསམ་ནས་ས་ཆ་ནི་ཤེས་གི་མ་རེད། ཚོད་ཚོད་ཚོད་ལ་འགྲོ་བསྡད་རེད། མི་གང་ག་རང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 ་སོང་གོ་མ་ལྷག་དུས་བྲོས་འགྲོ་འདུག་མ་གཏོགས་ཅི་ག་ང་ཚོ་ཅི་གཅིག་འདུག་ལྟ་ངན་སུ་གཅིག་མི་འདུག་གཅིག་འགྲོ་བསྡད་ཡིན་པས་ནི་གཅིག་འགྲོ་བསྡད་ཡིན་པས་ནི། ཀོ། ཙན་ཙན་ངོ་རེད་དེ་མི་ཤེས། དཀོན་མཆོག་གསུམ། ཡང་འདི་ན་སྤུ་གུ་ཅིག་ཐུག་སོང་ང་ལ། ཨ་སྒོ་ངེད་གཉིས། དེ་སྤུ་གུ་ཡང་སུ་རེད་འདུག་ལྟ་དུས་ག་ནས། ངའི་ཨ་ཕ་གཅིག་པ་གི་སྤུ་གུ་ཅིག་ངའི་མ་ཨེ་བི་ཚེ་བདེ་རེད། ཨ་མ་ཨེ་བི་ཚེ་བདེ་བྱས་ཨ་ཕ་ངེད་གཉིས་ཨ་ཕ་གཅིག་པ་རེད་དོ་རེད། ཨོ་དེ་ལྟ་ན་ཡང་ཁོ་རང་གཅིག་པོ་ལྷག་བསྡད་འདུག་ཡང་དེ་ཁོ་ཁྲིད། གཅིག་གི་ཨ་སྒོ་ཁྲིད། ལག་པ་གཅིག་གི་དེ་ཁྲིད་སོང་བསྡད་ཡིན་པས་ནི། ཀོ། ཙན་ཙན་ངོ་རེད་དེ་ཡང་མི་ཤེས། གཅིག་ནག་དོང་དོང་འདྲ་ཅིག་མདོག་ནག་པོ་འདྲ་ཅིག་གཅིག་རག་ནི་རག་གི་མི་འདུག་མཚན་ངོ་ནག་ཁུང་རེད། དེ་ན་ཕར་ཅིག་སོང་ཡིན་པས་ནི་གཅིག་ཟག་པ་དེ་ངེད་གན་ན་དཀོན་མཆོག་གསུམ་མི་ནི་མ་ས་ལ་ཟག་པ་དེ། སྐོར་ཚ་ས་ལ་སླེབས་ཚར་དུས་ཅི། ང་ཚོ་གང་ག་ཅིག་ངུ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 ། དེ་ནས་ང་རྒན་པ་རེད་བ། ཁོ་རེ་གཉིས་ཁྱེད་གཉིས་ཁྱེད་ན་གི་འདུག་གས་ཟེར་ལ། ཅི་ག་ན་གི་མི་འདུག་ག་ཙག་ལ་ཅི་ག་ན་གི་མི་འདུག་བརྡབ་གི་མ་བརྡབ་མི་འདུག་ལབ་གི་འདུག་དེ་ང་བས་ཅི་ག་ན་གི་ནི་མི་འདུག་ང་ཚོ་དེ་རེད་འདུག་བ། དབྱར་ཁ་ནས་ཆུ་འབབ། དབྱར་ཁ་ནས་ཆུ་གཙང་པོ་ཆེན་པོ་རྒྱག་འོང་དུས་ནས་ཆུ་འབབ་འོང་ས། དགུན་ཁ་ནས་ཆུ་ཕར་སྐམ་སོང་དུས་དེ་ནས་དེ་འདྲའི་རྩིག་པ་གོར་གོར་གི་ནང་ལ་ད་རང་ཁ་ཚ་རྒྱ་གར་ལུང་པ་ནས་ན་རི་དྭགས་མང་པོ་ཇེ་མང་ཅིག་དེ་སི་པ་ལ་མགོ་ནས་མར་བྲག་མགོ་ནས་མར་ཟག་སོང་ར་ག། མི་ན་ཤི་དུས་ཀྱི་རི་དྭགས་ནང་ཟ་སོང་དུས་ང་ཚོ་ཁྱི་གང་ན་གི་མི་འདུག་བ། ན་གི་མེད་ན་ད་ཁྱེད་ངུ་འདུག་ཟེར་མ་ངུ་ཟེར། ང་རང་མ་ངུ་ཁོ་གཉིས་མ་ངུ། ཡ་ཅིག་འགྲོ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 ། ཙི་ནམ་ལངས་དེ་བྱང་ཐང་ལ་ནམ་ལངས་ལས་ད་ག་ཉི་མ་ཤར་བསྡད་ཡོད་རེད། ཉི་མ་ཤར་གཟུགས་པོ་དེ་ཚོ་ཚོ་ཚ་བོ་རེད་ཡོང་དུས་ང་ཚོ་གསུམ་ཆ་དཀོན་མཆོག་སོང་གཉིད་ཁུག་སོང་ར་ག་དུས་དེ་ནས་ན། དྲན་རྒྱུ་ཁོ་རང་མི་འདུག་གཉིད་ཁུག་སོང་ར། ཨ་ཀོ། ཙི་ང་ཚོ་ལྷག་པའི་ཐིག་ལེ་བུ་ཇག་གི་ཨ་ཕ་དེ་གི་ཧ་གོ་གི་རེད། ཁོ་མར་སླེབས་དེ་འདུག་ཝེ་ཝེ་ཁོ་ཚོ་གསུམ་ཡར་ལངས་དང་ཡར་ལངས་དང་ལབ་གི་འདུག་ཡར་ཅིག་ལངས་དུས་ཨོ་ཁྱེད་ཚོ་འདྲ་གཉིད་འདུག་ན་མགྱོགས་པོ་ཤོག་ང་རང་ཚོ་ཡར་ཚ་དང་ན་ཡོད་ལབ་གི་འདུག་ཨོ་ཡ་ཙི་ཡར་ཅིག་ལངས་ནས་སོང་ཡིན་པས་ནི་ད་རིང་ངའི་སྤུན་ཀྱག་བུ་ཆུང་ཆུང་དེ་ག་སྤུན་ཀྱག་བུ་མོ་ཅིག་ཡོད་རེད། ངས་མ་གང་ཚེ་གི་སྐྱེ་དམན་རེད། ཨོ་མོ་ད་ན་ཐུག་སོང་། བུ་ཁོ་དེ་ལ་ཕར་རྩིས་རྒྱབ། ད་ང་ལ་ཨ་སྒོར་འཁྲིད་རྒྱུ་དེ་ནི་ང་གཉིས་སོང་། ནམ་ལངས་དུས་ངའི་ཨ་མ་ན་མཐོང་ཡག་མི་འདུག་ངའི་ཨ་མ་རྒྱ་མི་ཁོག་ལ་ལྷག་སོང་རེད། ད་ང་མར་འཚོལ་ག་འགྲོ་གི་ཡིན་མ་གཏོགས་ཡར་འགྲོ་གི་མེད་ཟེར་ང་ནི་ཅིག་ངུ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 ། ད་ཁོང་ཚོས་ང་ལ་མགོ་སྐོར་བཏང་ཡོད་ཟེར་བ་སྙིང་རྗེ་བལྟས་དུས། ཨ་མ་ངའི་ང་འགྲོ་ཚར་རེད་མ་གཏོགས་གཞུག་གུ་ལ་ལྷག་ཏུ་ཡོད་ལ་མ་རེད། ཁྱོད་མར་འགྲོ་ན་ཨ་མ་ག་བ་འཚོལ་ག་འགྲོ་གི། ཨ་མ་ཁྱོད་རང་རྒྱ་མི་གི་བསད་འགྲོ་གི་རེད། ཨ་མ་ངའི་ང་ལ་བྲོས་ཚར་ཡོད་རེད། ཁྱོད་རང་ཡར་འགྲོ་དང་ཨ་མ་ཐུག་འོང་གི་རེད་ལབ་ན་ཚང་མས་དེ་ལབ་བསྡད་གི་འདུག་དེ་ནས་ཡང་ཙེ་ཡང་ཙེ་འགྲོ་འགྲོ་འགྲོ་ཉི་མ་དགུ་རེད་དུས་དེ་ནས་ཐུག་སོང་། ཨ་མ་བྱང་ཐང་རང་ནས་ཨང་ཐུག་སོང་། སླེབས་སོང་སྐོར་ཚེ། ཁོ་རང་ཚོ་མི་ཁ་ཤས་དེ་ན་ཁ་འཐོར་སོང་རེད་བ། དེ་ཚོ་སླེབས་སོང་། ཉི་མ་དགུ་ཡིན་ཚང་ནས། ཨོ་ཡ། དེ་ནས་ང་ཚོ་ལྷ་ས་ལ་ལྷ་ས་གི་ཐག་ཉེ་བོ་ལ་སླེབས་སོང་། ལྷ་ས་གི་ཐག་ཉེ་བོ་ལ་སླེབས་དུས། ད་ལྷ་ས་ལ་གནས་སྐོར་ལ་འགྲོ་དགོས་རེད། འདི་ཞག་དང་ཞོར་གི་ང་ཚོ་རྒྱ་གར་ལ་བྲོས་འགྲོ་དགོས་རེད། བྲོས་ཀྱི་རྒྱ་གར་ལ་བྲོས་འགྲོ་དུས། ད་ལྷ་ས་དེ་ཞོར་ནས་ལྷ་ས་ད་རུང་རྒྱ་མི་སླེབས་ཡོད་མ་རེད་ལྷ་ས་ལ། ཁམས་པ་ཨ་མདོ་དེ་ག་ལ་སྔོན་མ་སླེབས་རེད་བ་རྒྱ་མི། དབུས་གཙང་ལ་གཞུག་གུ་ནས་ཡར་སླེབས་རེད་བ་མི་ནི་ཡར། འོ་དེ་ག་བྱས་ན་ད་ར་ལྷ་ས་ལ་རྒྱ་མི་སླེབས་ཡོད་མ་རེད། དེ་ང་ཚོ་ད་ཡར་རྒྱུག་ལྷ་ས་གནས་སྐོར་དགོས་འདུག་ཟེར་ལྷ་ས་ལ་སོང་བས་ང་ཚོ་མི་མང་པོ། འབྲི་གུང་ལ་སོང་བས་འབྲི་གུང་སྐྱབས་མགོན་རྣམ་གཉིས་བཞུགས་བསྡད་འདུག་དེ་ཚོ་མཇལ། ལྷ་སར་སོང་བས་རྒྱལ་བ་རིན་པོ་ཆེ་ཡང་ལྷ་ས་ལ་བཞུགས་བསྡད་འདུག་ལྷ་ས་སྨོན་ལམ་ཚོགས་བསྡད་འདུག་ལོ་གསར་གྱི་གཞུག་གུ་རེད། ལོ་གསར་གྱི་རྗེས་ལ་སྨོན་ལམ་ཚོགས་ཀྱི་འདུག་བ། འོ་རྒྱལ་བ་རིན་པོ་ཆེ་སྨོན་ལམ་ཚོགས་བསྡད་འདུག་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་25རེད། འོ་ཡ། ལྷ་ས་སྨོན་ལམ་ལ་བསྡད། ད་རྒྱ་མི་གི་དཀོན་མཆོག་གསུམ་ང་ཚོ། ཁམས་པ་ཨ་མདོ་ཡིན་ལབ་ཡ་ཡོད་མ་རེད་མ་གཏོགས་གཟིམ་འགྲོ་རེད་ལབ་གི་འདུག་ཁྱེད་ཚོ། གཟིམ་འགྲོ་རེད་ཡ་ཁྱེད་ཀྱི་དབུས་གཙང་མི་ཡིན་མདོག་མདོག་སྲིད། ཁམས་པ་ཨ་མདོ་ཡིན་ན་ཁྱེད་གནས་སྐོར་འགྲོ་ན་མར་ལོག་འགྲོ་ཡ་ཡིན་མ་གཏོགས་རི་སྤུས་སོང་ལེ་ཡོང་ལེ་ཡིན་ལེ་ཧ་གོ་ན་གཟིམ་འགྲོ་རེད་ལབ་གི་འདུག་དེ་ནས་ང་ཚོ་ལྷ་ས་སྨོན་ལམ་ཚོགས་ཡིན། ད་རྒྱ་མི་གི་དཔའ་མགོ་ཐམས་ཅད་ལ་འོ་ཡ་པེ་ཤག་སྤྲད་གི་འདུག་དེ་ནས་བོད་པ་གི་གཞས་བརྩམས་ཡོད་རེད་ཡ། རྒྱ་གུང་ཁྲན་དྲིན་ཆེན་ཕ་མ་ཡིན། དངུལ་ད་ཡང་ཆར་པ་འབབ་འབབ་རེད་ཟེར་ཁོས་མགོ་སྐོར་བཏང་ན། གནས་སྐོར་བ་དང་གཉོམ་ཆུང་དཔའ་མགོ་གང་ག་ལ་པེ་ཤག་ཅིག་སྤྲད་གི་འདུག་པེ་ཤག་ཅིག་སྤྲད་གི་འདུག་དཀོན་མཆོག་གསུམ་ཉི་མ་རྟག་པར་ང་ཚོ་ལ་སྤྲད་གི་འདུག་འོ་ཡ། དེ་མི་ཐམས་ཅད་དགའ་ནས་ད་རྒྱ་མི་ཡག་པོ་རེད་འདུག་འདི་འདྲ་པེ་ཤག་སྤྲད་གི་འདུག་ཟེར་ནས་མགོ་སྐོར་དེ་འདྲ་བཏང་ནས་དེ་ཁོས་མི་ཐམས་ཅད་མགོ་སྐོར་གྱི། ད་གཞུག་གུ་རེད་དེར། གནས་ཚང་དེ་ན་ཉི་མ་ཁ་ཤས་འདུག་ས་གནས་ཚང་དེ་ཚང་གི་ད་ཁྱེད་ཀའི་དོ་དགོང་རི་བྲོས་ནས་རྒྱུག་མ་གཏོགས། སང་ཉིན། སང་ཉིན་དེ་ཚང་རེ་རེ་བཞིན་དུ་རྒྱ་མི་གི་བཏགས་ནས་སྒོ་ལ་ཤི། སྐྱ་དཀར་མོ་ཡོང་ན་དེ་ནི་ཁམས་པ་ཨ་མདོ་གི་མི་ཡོད་ཚད་གང་ག་གཟིམ་ནས་འཁྲིད་འགྲོ་གི་རེད། ཁྱེད་རང་ཚོ་ནི་དོ་དགོང་བྲོས་སོང་ལབ་གི་འདུག་གནས་ཚང་གི། ཨོ་ཡ་ཙེ་ང་ཚོ་གཅིག་བྲོས་ནས་གཅིག་སོང་ཡིན་གཅིག་སོང་དེ་ནི་ཕར་ལྷ་ས་གི་ཕར་ནང་དུ་ན་སྒོ་ལ་ཟེར་གཅིག་རྒྱབ་ཡོད་རེད། དེ་སྒོ་ལ་དེ་རྒྱབ་ནས་ལ་ཕར་ནང་ལ་ཟེར་ཡིན་དེ་དུས། ཚུར་ཡོང་དུས་དེ་མིག་གིས་ད་མཐོང་ཡོད་མ་རེད། ཚུར་ཡོང་དུས་མེ་མདའ་ཚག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 ་ཨོ་ཡ། ད་ལྷ་ས་ལ་དམག་རྒྱབ་རེད་ཟེར་རྒྱ་མི་གིས། དེ་ལྷ་ས་ལ་དམག་རྒྱབ་སོང་ཨ། རྒྱལ་བ་རིན་པོ་ཆེ་དེ་རྒྱལ་བ་རིན་པོ་ཆེ་དེ་དགོང་དག་བྲོས་སོང་འདུག་ཨ། ང་ཚོ་དེ་འདྲ་བྱས་ཡར་ཡོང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 ་། བྱང་ཐང་ནས་ལྟོ་སློང་ཤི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 ་བྱས་ཡོང་ལ་སྟོད་པ་དེ་ཚོ་བྱང་ཐང་གི་མི་དེ་ཚོ་བསྡད་བསྡད་ཡོད་རེད་ད་རུང་། ཨང་དང་པོ་ཁམས་པ་ཨ་མདོ་མི་ནས་ཡར་ཡོང་རྒྱུ་རེད་བ་སྙིང་རྗེ། དེ་ནས་ག་ལེ་ག་ལེ་དེ་འདྲ་ཟེར་ནས་ང་ཚོའི་ཕ་ཡུལ་ནས་ཕ་གི་གློ་ལུང་པ་ལ་སླེབས་ལེ་ལ་ལོ་གཅིག་འགོར་སོང་། ལོ་གཅིག་པུ་ར། རྐང་པ་རྒྱག་ནས་ཡོང་དགོས་རེད་བ། རི་ལ་མོ་ཊ་ཡོད་མ་རེད་བ། རྐང་པ་རྒྱག་ནས། རྐང་པ་རྒྱག་ནས་དེ་ནས་ཉི་མ་གཉིས་ཀ་འགྲོ་ཐུབ་ཀྱི་མ་རེད་བ། ཉི་མ་ཕྱེད་ཀ་ཙམ་འགྲོ་ཕྱེད་ཀ་ཙམ་བསྡད། ད་དེ་འདྲ་བྱེད་ཀྱི་ཅིག་ཡོང་ཡོང་། དེ་ནས་གློ་ལུང་པ་གི་ཕ་གི་ད། ང་རང་ཚོ་བོད་ཀྱི་ས་ཆ་ནས་ཚུར་གློ་ལུང་པ་ལུང་ས་ལ་གློ་མཚོ་ཁ་ལ་ཟེར་ཅིག་རྒྱབ་ཡོད་རེད། འོ་དེ་ལོག་བརྒྱབ་ནས་ཚུར་སླེབས་དུས་ད་གློ་ལུང་པ་ལ་སླེབས་བསྡད་འདུག་གློ་ལུང་པ་དེ་ནེ་པ་ལི་གི་མི་སེར་རེད་འདུག་བ། ད་བཤད་མི་དགོས་ས་ལ་སླེབས་སོང་། བཤད་མི་དགོས་ས་ལ་སླེབས་ནས། དེ་དུས་ཨ་འཛིན་རིན་པོ་ཆེ་ཟེར་ནས་ད་ལྟ་གདུང་རྒྱུད་རིན་པོ་ཆེ་སྐུ་གོང་མ་གི་སྐུ་མཆེད་ཨ་འཛིན་རིན་པོ་ཆེ་ཟེར་སྤྲུལ་སྐུ་ཅིག་ཡོད་རེད། དེ་ཡོད་ས་ང་ཚོ་དུད་ཚང་18་ཡོད་ས་རེད། ང་ཚོ་རི་བུད་དུས་ག་ན་དུད་ཚང་18་འོ། དུད་ཚང་18་ཀྱི་ནང་ནས་དུད་ཚང་དགུ་དེ་བསྡད་ཡིན། ཨ་འཛིན་རིན་པོ་ཆེ་ཡོད་ས། གདུང་རྒྱུད་རིན་པོ་ཆེ་ཡོད་ས་ར་གི་དུད་ཚང་དགུ་དེ་བྱང་ཐང་ནས་ཚུར་སླེབས་སླེབས་ད་ག་ལམ་སང་བལ་ཡུལ་གནས་སྐོར་དགོས་ཟེར་འགྲོ་དུས། ཨོ་ཡ། ཁོང་ཚོ་ཡར་སླེབས་དུས་དུད་ཚང་རེ་རེ་ནས་མི་གཉིས་རེ་ཤི་འདུག་གསུམ་རེ་ཤི་འདུག་གདུང་རྒྱུད་རིན་པོ་ཆེ་དེ་དུས་འདས་སོང་རེད། ད་ལྟ་གདུང་རྒྱུད་རིན་པོ་ཆེ་སྐུ་གོང་མ་དེ། ཚེ་དཔག་ན་ནི། བྱང་ཐང་ནས་ཧོབ་ཏེ་ཁ་ལ་སླེབས་འོང་ནས་ད་ག་བལ་ཡུལ་གནས་སྐོར་སོང་དུས་གང་ག་ཚེ་དཔག་ན་ནི། མགོ་ལ་སྐྲ་བཟོ་རྒྱུ་དེ་རྐང་གཅིག་མི་འདུག་ཨོ་ལུས་ཚར་འདུག་གྲོད་ཁོག་ཤི་ནས་ཤི་འགྲོ་འདུག་གང་ག་ང་ཚོ་དེ་དུས་མ་སོང་བསྡད་བསྡད་པས་ནི་གློ་ལུང་པ་ལ་བསྡད་བསྡད་པས་ནི་ང་ཚོ་བསྡད་འདུག་མ་ཐམས་ཅད་སུ་གཅིག་ཤི་མ་སོང་། ད་གློ་ལུང་པ་ལ་ཟིན་དུ་ལྟོ་སློང་ཡིན། ལྟོ་སློང་ང་ཚོ་ཚང་མ་རེད། གཅིག་ག་ང་གཅིག་པོ་མ་རེད། ལྟོ་སློང་ལྟོ་སློང་། ད་ལྟོ་སློང་ག་འགྲོ་དུས་ངའི་ཨ་མ་ཁེ་ན་ཨ་སྒོ་ཉག་ནི་འདུག་འདུག་དུས་ཨ་མ་ཁོ་ནི་ལོ་ཆེན་པོ་ཡིན་ཚོ་འདུག་འདུག་རེད། ཨ་སྒོ་ནི་སྤུ་གུ་རེད་ཚོ་འདུག་འདུག་རེད། ད་ང་ལྟོ་སློང་ག་འགྲོ་དགོས་རེད། ད་ང་ལོ་12་རེད་ཚར་སོང་ཡང་། ལོ་12་ཐོག་ནས་གློ་ལུང་པ་ལ་སླེབས་དུས་དེ་ནས་ལྟོ་སློང་ག་འགྲོ་དུས་མི་ཆེ་ཡ་གཅིག་གི་མཉམ་དུ་ང་འཁྲིད་རོགས་ཟེར་དགོས་རེད། མི་ཆེ་ཡ་གཅིག་ལ་ང་བོད་གོས་ཨ་མ་གི་འཁྲིད་རོགས་ཟེར་ཤོག་ཨ་ནེ་ཀླུ་མཚོ་གི་འཁྲིད་རོགས་བྱེད་དགོས། དེ་ནས་དར་མཚོ་ཙི་བྱེད་དགོས། དེ་གི་འཁྲིད་རོགས་བྱེད་དགོས། ད་ང་ཚོ་ལྟོ་སློང་ག་འགྲོ་རེད། དེ་ནས་ད་ལྟ་གཞིས་ཆགས་ནང་བཞིན་ཁང་པ་གཅིག་གཅིག་མཉམ་དུ་མཉམ་དུ་ཡོད་མ་རེད་པ། ཕར་ཚུར་ཕེབས་ན་དུད་ཚང་གཅིག་མར་ཚུར་ཕེབས་ན་དུད་ཚང་གཅིག་ཕར་དུད་ཚང་ཡོད་རེད། ད་དེ་ཚོའི་རྩ་ལ་འགྲོ་གཅིག་ལྟོ་སློང་། ཁ་ཤས་ཀྱི་འབྲས་དེ་ཚོ་ཁ་ཤས་ཀྱི་རྩམ་པ་འདྲ་འདྲ། ཁ་ཤས་ཀྱི་ཨ་བྲ་འདྲ་བོ། ད་དེ་འདྲས་གཅིག་སྤྲད་འོང་དུས། ད་ཉི་མ་ཉིན་གང་སྤྲད་འོང་ནས་འོ་སྒལ་པ་ལ་འཁོར་ནས་སོ་སོའི་སོ་སོའི་སྐེ་ལ་དེ་སྒལ་པ་ལ་འཁོར་ནས་འགྲོ་དུས། དཀོན་མཆོག་གསུམ་མ་ཆག་གཅིག་མྱངས་ཡོང་། ཡང་རག་ཚར་ན་ཆོག་མི་འདུག་ང་གི་ན། མ་ཆག་གཅིག་མྱངས་ཡོང་ཨ་མ་ཨ་མ། དེ་ནས་ཉི་མ་གཉིས་གསུམ་ན་དེ་འདྲའི་ལྟོ་སློང་ག་འགྲོ་ཡང་ཁྱོག་ཙེ་རག་དུས་སྒང་ནས་ཚུར་སོ་སོ་ད་རེས་ཨ་མ་ད་ཁོང་ཚོ་བསྡད་ས་ལ་ཚུར་འགྲོ། ཁོང་ཚོ་ལ་དེ་ཚུར་སྤྲད། ཡང་སང་ཉིན་གནངས་ཉིན་ཀྱང་ཟིན་ལྟོ་སློང་འགྲོ་རེད་ང་ཚོ། དེ་འདྲ་བྱས་ན། དེ་ནས་ལོ་སྐོར་ཙམ་རེད། དེ་དུས་ས་མ་ཟེར་ས་ཆ་ཅིག་ཡོད་རེད་གློ་ལུང་པ་ལ། འོ་ས་མ་བསམ་གྲུབ་ཚང་ཟེར་གློ་ལུང་པ་ལ། དེ་ཚང་གི་གཡོག་པོ་ལ་བསྡད་མཁན་པའི་ལག་འདུག་འོ་ཡ་ཙེ་གཡོག་པོ་ལ་བསྡད། གཡོག་པོ་ལ་བསྡད་དུས་ཁོ་ཚོས་ང་ལ་ཁྱོད་རང་བ་ཇོ་དང་ར་དང་དེ་གས་འཚོ་ག་ལ་བཏང་སོང་དང་པོ། ཨོ་ཡ། ང་ནི་དེ་དུས་ལོ་12་མ་གཏོགས་རེད་ཡོད་མ་རེད། མིའི་ཞིང་ཁ་ནང་ལ་ཤོར་འགྲོ་ན་དཀོན་མཆོག་གསུམ་ཡང་ང་སྡོད་གི་མི་འདུག་ར་ཕི་ནས་ཤོར་འགྲོ་འདུག་བ་ཇོ་ཤོར་འགྲོ་འདུག་མིའི་ཞིང་ཁ་ནང་ལ་ཤོར་འགྲོ་ན་ཡང་ཁྱོན་ནས་ལག་ཁེལ་གི་མི་འདུག་ཨོ་ཡ། ད་དེ་ནས་ཁྱེད་བྱེད་དགོས་རེད་ཟེར། ད་ཞིང་ཁ་ཐོག་ཁ་ང་ན་ནི་ངས་ཡོང་གི་མི་འདུག་ད་ཁོ་རང་ཚོ་དུད་ཚང་ཆེན་པོ་རེད། གཡོག་པོ་གཡོག་མོ་དེ་འདྲས་མང་པོ་ཡོད་རེད། ཞིང་ཁ་ཕར་འདེབས་དུས་ཚུར་ལེན་དུས་དུད་ཚང་ཆེན་པོ་རེད་ཡ། དེ་ནས་མི་མང་པོ་དེ་འདྲས་ཞིང་ཁ་ལས་མི་ཡོད་དུས་འོ་དེ་ཚོ་ལ་དེ་ནས་སྣུག་ཁ་ལག་ཕར་སྐྱེལ་ག་འགྲོ། ཁ་ལག་ཟས་ཚར་དུས་སྣུག་ཐ་ལི་ཚུར་འཁྱེར་ག་འགྲོ། ད་དེ་འདྲས་ཅིག་ལབ་གི་འདུག་ང་ལ། ཡང་དེ་འདྲས་ཅིག་ནི་སྒལ་པ་ལ་འཁོར་ནས་འགྲོ་འགྲོ། དེ་ནས་ལུད་དེ་འདྲས་ང་རང་ག་ཚད་ཆོག་ཆོག་ཁོ་ཚོའི་རྩ་ནས་ཕར་ཞིང་ཁ་ལ་ལུད་འཁོར་འོ་ད་དེ་འདྲས་ཅིག་གཡོག་པོ་བརྒྱབ། ལོ་གཉིས་ལོ་གཉིས་ལ་གཡོག་དེ་ནས་གཡོག་པོ་རྒྱག་དུས་པེ་ཤག་སྤྲད་གི་མ་རེད་ད། ཡང་སང་ཉིན་གླ་ཆ་ལ་འབྲས་ཨ་བྲ་ཏོག་ཙམ་སྤྲད་གི་རེད། ཟླ་བ་རེ་རེ་ལ་འབྲས་ཨ་བྲ་ཏོག་ཙམ་ཏོག་ཙམ་ཅི་ཙམ་སྤྲད་ཤོག་ན་གཅིག་སྤྲད་གི་རེད། ཡང་དེ་ཁྱེར་འགྲོ་ཨ་སྒོ་དང་ཨ་མ་གཉིས་ལ་ཡར་སྤྲད། ཡང་ང་མར་འགྲོ། དེ་འདྲས་བྱས། གློ་ལུང་པ་ལ་ལོ་གཉིས་བསྡད། ད་ལོ་14་རེད་སོང་ཨ། 12་ནས་13་ལོ་14་རེད་སོང་ཨ། ལོ་15་རེད་དེ་རྒྱ་གར་ལ་སླེབས་ཏེ། རྒྱ་གར་ལ་སླེབས་དུས་དང་པོ་མེད། རྒྱ་གར་ལ་ཡང་འགྲོ་དགོས་ཟེར་ནས་དེ་ནས་ང་ཚོ་ད་རྒྱ་གར་ལ་འགྲོ་དགོས་ཟེར་ནས་ཕར་ནེ་པ་ལི་ནས་ཚུར་འགྲོ་རེད། རི་ལི་མོ་ཊ་ནང་ནས་རོ་ཏི་དང་དེ་འདྲའི་ཁ་ལག་ཟ་ཡ་རག་གི་མ་རེད་ལབ་གི་འདུག་དེ་འདྲའི་མི་ཚོས་ལབ་གི་འདུག་ང་ཚོ་འགྲོ་མྱོང་ཡོད། ད་ཀོ་ཏོ་ར་དང་ད་རེས་མི་ལ་ལྟོ་སློང་བསྡད་ལི་གི་ཀོ་ཏོ་དང་ཆ་ལི་དང་དེ་ཚོ་གི་བག་ལེབ་ཅིག་བརྒྱབ་བག་ལེབ་ཅིག་བརྒྱབ་བག་ལེབ་ཅིག་བརྒྱབ། དཀོན་མཆོག་གསུམ་དུད་ཚང་རེ་རེ་གི་བག་ལེབ་འབོག་རེ་གང་རེ་བརྒྱབ། ད་དེ་ཚོ་ཁྱེར་ནས་ཅིག་ཡོང་། དེ་ཚོ་ཁྱེར་ནས་འབོག་རེ་ནང་ལ་འོང་། ད་རྒྱ་གར་གི་རི་ལི་སྤྲིན་སྲང་ལ་སླེབས་དུས། སྐད་ནི་གོ་གི་ཡོད་མ་རེད། སུ་གཅིག་འགྲོ་ནི་མྱོང་ཡོད་མ་རེད། སྐད་ནི་མི་གོ་མཁན་རྐྱང་རྐྱང་རེད། ང་ལ་རོགས་པ་མང་པོ་ཡོད་རེད་པ། དེ་ན་ཁོ་ཚེ་གང་ག་སྐད་མི་གོ་མི་རྐྱང་། རི་ལི་ནང་གི་ཆུ་ཚ་བོ་དེ་མི་ནས་སྤོ་འོང་དུས་ཚང་མ་གི་ཧ་ཡང་ནག་པོ་རེ་རེ་ཁས་རྒྱག་འགྲོ་དེ་ན་ཟས་རྒྱག་དུས། ཡ་འཆི་ཡང་ང་སྐད་ཀྱི་ཆ་ལི་གི་རོ་ཏི་འབོ་རེ་ན་ལོག་དུས་རེད་བ། འོ་དེ་ཚོ་ཟ་ཤེས་ཟ་ཤེས་རི་ལི་གི་ཆུ་ཚ་བོ་དེ་འཐུང་། དེ་འདྲའི་བྱས་ནས་ཡོང་། དེ་ནས་སྐོར་ཚེ་ལག་ན་བོ་རེད་ལབ་གི་འདུག་ད་ལག་ན་བོ་བ་ཡིན་རག་དེ་ན་སླེབས་པའི་འདུག་དཀོན་མཆོག་གསུམ་རྡ་རམ་ས་ལ་འགྲོ་དགོས་ཚོ། རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཡོད་རེད། དེ་ན་འགྲོ་དགོས་རེད་ལབ་གི་ཧ་གོ་འདུག་སྟེ་དེ་ཚོས་ལབ་ནི་ཤེས་གོ་བ་མ་རེད། རྒྱ་གར་ལ་དེ་ལབ་དགོས་ན་ང་ཚོས་ལབ་ཤེས་གོ་བ་མ་རེད། ཡར་འགྲོ་དགོས་ན་མར་འགྲོ་དགོས་ན་ག་བར་འགྲོ་དགོས་ཤེས་གི་མི་འདུག་འོ་ཡ་གང་ག་རེ་རེ་སྤྲིན་སང་ལ་མར་བསྡད་བསྡད་ཡིན་པས་ནི། རྒྱ་གར་དེ་ཚོ་སྙིང་རྗེ་ན། ཁ་ཤས་ཁས་ནི་འབྲས་ཡོས་ཁྱེར་ཡོང་གི་འདུག་ཁ་ཤས་ཁས་ནི་སྦ་རྒྱུ་ཁྱེར་ཡོང་གི་འདུག་ཅིག་སྤྲད་གི་འདུག་ང་ཚོ་གང་ག་ལ་དཔེ་སྤྲད་གི་འདུག་ཏཱ་ལའི་བླ་མ་རྡ་རམ་ས་ན་མ་སེ་དེ་འོ་ད་དེ་མ་གཏོགས་དཀོན་མཆོག་གསུམ་ཚིག་གཅིག་ལབ་ཤེས་གོ་མ་རེད། ཏཱ་ལའི་བླ་མ་རྡ་རམ་ས་ལ་ཡོད་རེད། ང་ཚོ་དེ་ན་འགྲོ་དགོས་ལབ་གོ་ད་ལབ་རྒྱུ་དེ་ལབ་ཤེས་གོ་མ་རེད། ཏཱ་ལའི་བླ་མ་རྡ་རམ་ས་ན་མ་སེ་དེ་ཚོ་རྒྱ་གར་གང་ག་ལ་ང་ཚོས་དེ་ལབ་དེ། ཁོ་ཚ་རྒྱ་སྐད་གོ་མ་བླ་མ་དཀོན་མཆོག་གི་ཁྱེད་འདི་འདྲའི་ག་ཤ་དཔེ་དེ་འདྲ་བོ་དེ་འདྲའི་མི་ཅིག་ཐོབ་སོང་། དེ་གི་ང་ཚོ་ལ་ལམ་སྟོན་ཟེར་ན། པ་ཊན་སྐོར་འགྲོ་ངེས་སྦ་ས་ལ་པུ་ར་ལོག་སོང་། པ་ཊན་སྐོར་ནི་ཡར་རྡ་རམ་ས་ཐག་ཉེ་བོ་རེད་ལབ་གི་འདུག་ཁྱེད་རང་ཚོ་དེ་འདྲ་བྱས་ནས་སོང་ལབ་གི་འདུག་དེ་ནས་ང་ཚོ་དེ་ནས་ཡར་རྡ་རམ་ས་ལ་སླེབས་ཐི་ཡ། རྒྱལ་བ་རིན་པོ་ཆེ་ཕ་ན་ད་དེ་གི་བཞུགས་འདུག་ཉི་མ་ཁ་ཤས་རྡ་རམ་ས་ལ་ཕ་ན་བསྡད་ཡིན་པ་ནི། ད་ཁྱེད་རང་ཚོ་ཀུ་ལུའི་ལམ་བཟོ་རྒྱུག་ག་འགྲོ་དགོས་རེད་ལབ་སོང་། ཀུ་ལུའི་ལམ་བཟོ་རྒྱུག་ཁྱེད་ཚོ་ཀུ་ལུའི་ལམ་བཟོ་བའི་ལས་ཀ་འགྲོ་དགོས་རེད་ལབ་གི་འདུག་ལས་ཀ་ཆེ་གང་ལས་ཡ་མེད་པ་ཁྱེད་ཚོ་ཅི་ལས་དགོས་ན། ང་ཚོ་ན་ག་རེ་ལས་དགོས་ན། དེ་ནས་ད་ད་ལྟ་སྲས་མོ་སྐུ་ཞབས་རེད་འོ། ང་ཚོ་མི་ནག་ནང་ལ་ཡར་སྐྱེས་སོང་། ད་ཀུ་ལུའི་ལམ་བཟོ་རྒྱུག་ག་འགྲོ་དགོས་རེད་ལབ་གི་འདུག་ཀུ་ལུའི་ལམ་བཟོ་རྒྱུག་ན་ནི། པ་ཐར་ལེའོ་པ་མི་ཏྲི་ཕན་གོ་ལབ་ན་ཚིག་གཅིག་མི་གོ་ཚུལ་ཡང་སྐད་གོ་ངེས་ཚུལ་གཅིག་མེད། དེ་ནས་སྐད་ཏེ་ཏེ་གོ་ངེས་སྐད་སྦྱོར་འདྲ་བཞག་སོང་། འོ་ད་ཀུ་ལུའི་ལམ་བཟོ་རྒྱུག་དུས་ག་ནས་ང་ཚོ། སྟ་རེ་དང་པོ་ནས་ཧ་ས་རེ་རེ་རྒྱག་དུས་ག་ནས་ཧ་ས་རེ་རེ་རྒྱག་དུས། བ་བོ་ཡག་པོ་ཅིག་ལ་ཐུག་ན་ང་ཚོ་ང་འོད་ས་ད་སྤུ་གུ་མང་པོ་ཡོད་རེད། ང་ཚོ་ལོ་15་རེད་སོང་བ་ད་དེ་དུས། སྐྱེ་དམན་ཆེ་ཡ་ལ་དེ་དུས་སྒོར་མོ་2་གླ་ཆ་ཡོད་རེད། ང་ཚོ་ལ་གཅིག་རག་གི་འདུག་སྒོར་མོ་1་སྐྱེ་དམན་རག་གི་གླ་ཆ་ཕྱེད་ཀ་དེ་རག་གི་འདུག་བ་བོ་ཡག་པོ་ཅིག་ལ་ཐུག་ན། བ་བོ་སྡུག་ཅག་ཅིག་ལ་ཐུག་ན། ཁྱོད་དྲ་བ་ཅག་ཅག་གམ་ཀ་རེ་ག་ཟོ་ནས་ཁྱོད་ནི་ལས་ཀ་ལ་འགྲོ་ས་རག་གི་མི་འདུག་ཨོ་ཡ། ད་ཨ་སྒོ་ལ་ནི་ལས་ཀ་མེད་ཚུལ་ང་ནི་དེ་འདྲ་རེད། ཨ་མ་གཅིག་པོ་གི་ལམ་ཡང་ནི་ད་རེས་དེ་ན་ཨ་འཛིན་རིན་པོ་ནི་ཨ་འོང་དུས་ཨ་འཛིན་རིན་པོ་ཆེ་གཡོག་པོ་ཟེར་དེ་ནས་ཆུ་ལོག་ལུང་པར་སིན་དུ་ཆུ་བཞི་སྒང་དྲུག་དམག་མི་ལ་འགྲོ་སོང་ནི་ཁོ་རང་འགྲོ་སོང་ནི་ཡོད་མ་རེད། ད་ཨ་སྒོ་ངེད་གཉིས་ལ་ལས་ཀ་མེད། ང་ལ་ཀོ་རེ་འོ་ཀོ་རེ་མེད། ཨ་སྒོ་ལ་ད་ག་ན་འོ། ད་ཨ་མ་གཅིག་པོ་གི་ལས་ཀ་བྱས་ན་ཉི་མ་ལ་སྒོར་མོ་2་རེ་རག་གོ་རེད། དེ་དུས་པེ་ཤག་ལ་ཤུགས་ཡོད་རེད་ཨ་མ། དེ་དུས་དཔེ་ར་ཅི་ཤོར་ར་པེ་ཤག་སྒོར་མོ་1་ལ་པེ་ཤག་100་ཡོད་རེད་བ། པེ་ཤག་རེ་རེ་ལ་ཉོ་ཆ་རྒྱག་ཡ་ཡོད་རེད། སྒོར་མོ་1་གི་ཉོ་ཆ་རྒྱུག་ར་འདྲེ་ཨ་བྲ་མང་པོ་རག་གི་རེད། ཨོ་ཡ་ང་ཚོ་གསུམ་གི་རོ་ཏི་དེ་འདྲས་ཟེར། དེ་ནས་ད་སྤུ་གུ་ན་ལམ་བཟོ་རྒྱུག་ས་ལ་འཁྲིད་ན་ག་རེ་བྱེད་ག་སློབ་གྲྭ་ལ་ང་སློབ་གྲྭ་ལ་ང་ཤོག་ལབ་གི་འདུག་སྲས་མོ་སྐུ་ཞབས་དེ་ན་ང་ཚོ་ལས་ཀ་ལས་ས་ཕེབས་འོང་ན་རྒྱལ་བ་རིན་པོ་ཆེ་སྐྱབས་བཟང་མ། ང་ཚོའི་ཕ་མ་དེ་ཚོ་ལ་ལྐུགས་པ་གང་འདྲ་ཡོད་ས་རེད། རྒྱ་ནག་པོའི་ཁོག་ནས་ཕ་མ་དང་སྤུ་གུ་ཁ་བྲལ་ཡོང་བསམ་ན་ང་ཚོ་སྤུ་གུ་ལག་པ་ནས་ཟིན་ནས་ན་བྲོས་འོང་ན་ཡང་། རྒྱ་གར་ཁུ་ཤི་ལུང་པ་ལ་སླེབས་དུས་ཕ་མ་དང་སྤུ་གུ་ཁ་བྲལ་ཆོག་ལབ་ན་ག་རེ་ལབ་དགོས་རེད་ཟེར་ན་ཕར་འཁྲུག་པ་འཛིང་གི་འདུག་དེ་ང་ཚོའི་གོ་འདུག་དུས་དེ་ང་ཚོའི་ད་སློབ་གྲྭ་བ་ད་སྡུག་ག་ཅིག་ཡིན་པ་ཐག་གིས་ཆོད། སློབ་གྲྭ་ལ་ང་ཚོ་དེ་ཡག་པོ་ཅིག་ད་ཡིན་ས་མ་རེད་བསམ། ད་སློབ་གྲྭ་ལ་འགྲོ་གི་མིན་ཚོ་དེ་ནས་ངོ་དགའ་བྱེད་དགོས་ང་ཚོ་རེད། ཨ་མའི་སློབ་གྲྭ་ལ་ང་གི་མིན་ཚོ་ང་ཚོ་འགྲོ་གི་མིན་ཚོ་དུ་ཡ་ག་ན་ཁྲིད་འགྲོ་བཞག་རྒྱ་དེ་ནས་ཀོ་ལུ་རྐྱང་རྐྱང་རྒྱོབ། ཨོ་ཡ། ཀ་གོ་གི་ཁར་མ་མི་ཤི་ལི་དོ་ན་ཆགས། དེ་ནས་ལོ་3་ལ་ཀོ་ལུ་རྒྱོབ་བའི་ང་ཚོ་ཡང་ལོ་3་ལ། ལོ་3་ལ་ཀོ་ལུ་རྒྱོབ། ལོ་1་ལ་ང་གི་ད་ལྟ་གཞིས་ཆགས་ཆགས་ས་གི་སྦི་ལང་ལ་མགོ་ལ་ལོ་ལས་ཀ་བྱེད་ཡ་ཡིན་པ་ནས་རི་ས་སྦི་ལང་གི་ས་ཁྲ་གསར་པ་དེ་ང་ཚོས་ལས། ཉིན་ཁ་ཆུ་ཚོད་8་ལ་ལས་ཀ་བྱེད། ད་དེ་དུས་ང་ལོ་17་རེད་ཚར་སོང་། སྦི་ལང་ལ་མགོ་ལས་ཀ་ལས་དུས་ང་ལོ་17་རེད་ཚར་སོང་། ཉིན་ཁ་ཀོ་ལུ་རྒྱག་ད་ད་རེས་དང་པོ་ལ་ཧ་སར་རྒྱག་ག་འགྲོ་དུས་ཁྱོད་སྦ་ལྕག་རེད་ལབ་མི་ཡོང་ལབ་གི་མི་འདུག་དེ་ནས་ང་ལ། དཀོན་མཆོག་གསུམ་ང་ཅིག་དགའ་གི་འདུག་ད་ད་དཔེ་སང་ཉིན་ནས་ང་སྦ་ལྕག་རེད་ལབ་གི་མི་འདུག་བསམ་དགའ་འགྲོ་གི་འདུག་ད་ཉིན་ཁ་ལས་ཀ་བྱེད། དགོང་དག་དེ་སྦི་ལམ་ལ་མགོ་ནས་ཇོ་རིན་པོ་དགོང་དག་ཅིག་འབྲས་ཨ་ཊ་དཱལ་ད་དེ་ཚོ་ད་རྒྱ་གཞུང་གི་སྦི་ལམ་ལ་མགོ་ལ་སྒྲིག་པོ་བཞག་ཡོད་རེད། དེ་ནས་སྟེར་གི་རེད། གཞན་ཆེ་སུ་པན་འདྲ་བོ་ཚྭ་འདྲ་བོ་ཡི་ཟི་འདྲ་ཙག་འདྲ་འདྲ་ཆ་ངན་ཆུ་ངན་གང་ག་སྦི་རི་ནས་མར་ཉོ་ག་འོང་གི་རེད། དགོང་དག་ཆུ་ཚོད་5་པ་ནས་ཀུ་ལི་ཆོ་འཕྲུལ་གཏོང་ལེ། ད་ག་རྒྱུག་ཤ་ལུ་ང་ཚོ་མང་པོ་རྒྱུག་ཤ་ལུ་སྦི་རི་ལ་རྩ་ནས་ཉོ་ཆ་ཙ་ལེ་ཙི་ལེ་ད་ག་རྒྱ་འཁོར་ནས་ཡར་རྒྱུག་འགྲོ་རེ་མཚན་ཆུ་ཚོད་9་པ་10་པ་སླེབས་གི་འདུག་ཡང་ནང་ལ་དེ་འདྲའི་གི་ཟླ་དཀའ་ལས་རྒྱབ་ཡིན། དེ་ནས་སྐོར་ཙག་རེ་ཐིག་དེ་ད་གཞིས་ཆགས་ཡིན་ན་ཅིག་རག་གི་རེད། ཁྱེད་ཚོ་གཞིས་ཆགས་རག་གི་རེད། གཞིས་ཆགས་འགྲོ་གི་རེད་ཟེར། ང་ཚོ་དེ་དུས་ཡང་དབྱར་ཁ་ཡང་དབྱར་ཁ་ཀུ་ལི་རྒྱུག་ནས་ཕ་གི་སྐྱིད་ལམ་ལ་ཡོད་ག་ཤག་ལ། ད་ས་བདག་པོ་རྒྱག་མཁན་མི་10་འགྲོ་དགོས་རེད་ཟེར། དེ་མི་10་དེ་གས་ང་ཚོ་ད་ལྟ་བལ་ལས་ཚོགས་པ་བཟོ་དགོས་ཀྱི་བལ་གི་ལས་ཀ་ལས་དགོས་ལ་རེད་ཡ། སྐམ་པ་ལ་འཐག་ཡ། བལ་སེལ་ཡ། བལ་དཀར་པོ་དང་ནག་པོ་ཚུ་ཁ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 ་བལ་ཡ། སྐམ་པ་ལ་འཐག་ཡ། དེ་འདྲས་དེ་མི་10་དེ་དེ་སློབ་སྦྱོང་ལ་འགྲོ་དགོས་རེད་ཟེར། ཡང་དེ་ནང་ལ་ང་ཡོད་འགྲོ་དགོས་རེད། ད་འདི་ཡོང་ན་སྐམ་པ་ལ་འོང་གཅིག་འཐག་གཅིག་འཐག་སྐམ་པ་ལ་འཐག་རྒྱུ་བསླབ། སྐམ་པ་ལ་འཐག་སྐམ་པ་ལ་འཐག་དུས་སྒང་ནས། ད་ལྟ་དགའ་རྫོང་གི་ཁྱོ་ག་ཤི་སོང་རེད། དེ་ངའི་ལོ་མཉམ་རེད། དེ་དང་ང་གཉིས་ལོ་ཆུང་བ་གཉིས་དེ་ང་གཉིས་རེད། དེ་རྒྱུ་ཨང་དང་པོ་ཤི་སོང་། དེ་ནས་ད་སྐོར་ཚེ་སྐམ་པ་ལ་འཐག་ཚར་དུས་ད་གཞིས་ཆགས་ཀྱི་ཁང་པ་དེ་རྒྱག་དགོས་རེད། ད་གཞིས་ཆགས་ཀྱི་ཁང་པ་རྒྱག་དུས་དཀོན་མཆོག་གསུམ། ད་ཉིན་ཁ་ཀུ་ལི་རྒྱུག་ནས་གཞིས་ཆགས་ཁང་པ་རྒྱག་དུས་རྒྱ་གར་གྱི་མི་སྟི་རི་ཁྲི་ཀ་ད་ར་ཁོ་རང་གི་མི་སྟི་རི། ང་ཚོ་དེ་པ་ལ་ལས་ཀ་ལས་དུས་གླ་ཆ་ཆུང་ཆུང་མ་གཏོགས་སྤྲད་གི་མ་རེད། ཁྱེད་རང་ཚོ་བསྡད་ས་རེད་བ་ལབ་གི་རེད། ང་ཚོས་ཕར་བཙལ་རྒྱག་ཤེས་གི་མ་རེད། ཁྱེད་རང་ཚོ་བསྡད་ས་རེད། གླ་ཆ་ཆེན་པོ་མེད་ན་འགྲིག་གི་རེད་ཟེར་དུས་འོ་རེད་ལབ་ནས་ང་ཚོས་ལས་ཀ་བྱེད་དགོས། ད་མཚན་ལ་ཟླ་ཀ་མ་ལ་ཡང་ས་དེ་གའི་ཕར་སྤོ་རྒྱུ་རྡོ་དབོར་རྒྱུ་ཁྲི་ཀ་ལེན་སྟངས་ཟེར་གཅིག་ལས་གཅིག་ལས་གཅིག་ལས། ད་དེ་དུས་ཨ་མི་རི་ཀ་US་གི་རེད་འདུག་གྲོ་ཆག་དང་བཙག་སྣུམ། ཆ་ལི་གི་རྩམ་པ། ཕོ་སྐྱོབ་སོགས་དཔེ་རག་གི་འདུག་ཟ་རྒྱུ་ད་ག་ཚད་དགོས་དགོས། གྲོ་ཆག་གི་རྩམ་པ། གྲོ་ཆག་ཆ་ལི་གི་རྩམ་པ་སྣུམ། དེ་ཚོ་ད་ག་ཚད་དགོས་དགོས་རག་གི་འདུག་ཨ་མི་རི་ཀ་གི་སྐྱོབ་གསོ་རེད་ལབ་ན། ཟླ་བ་ཟླ་བ་ལ་རག་གི་འདུག་ད་དེ་འདྲས་བྱས་ནས་རྡོ་དཀའ་ལས་རྒྱབ་བླ་མ་མཁྱེན། ཁང་པ་དེ་ཡར་ཐག་ཆོད་ཕོག་དེ་རེད། དེ་ནས་ང་ཆང་ས་རྒྱབ། ཁྱེད་ང་སྐད་པ་བ་དང་ང་གཉིས་ཁང་པ་འདི་རག་རེད། ཨོ་ཡ། ད་ཁང་པ་རག་ཚར་དུས་ད་ཨ་ར་པབ་ཨ་ར་པབ་ཨ་ར་པབ་ཨ་མོ། དཀོན་མཆོག་གསུམ་མཚན་ཆུ་ཚོད་2་པ་3་པ་ནས་ཡར་ལངས་ཨ་ར་པབ་འདུག་དུས་སྒང་ནས་ཞོགས་ཀས་ནམ་ལངས་དུས་ཨ་ར་པབ་ཚར་རེད། ཨ་ར་པབ་ཚར་ལས་ད་ག་ད་དེའི་གཞུག་གུ་ནས་བསྟན་པ་དང་བསྟན་འཛིན་ཁྱེད་གཉིས་གཉིས་ཀ་སྐྱེས་ཚར་རྒྱུ་སྐད་ཆ་རེད། སྤུ་གུ་གཉིས་དེ་ཀོ་རེ་ཕུ་ན་ཚུལ་ཁྲིམས་བློ་གྲོས་ཀྱི་ཨ་མ་གི་ཨ་མ་ཨ་བི་ཡོད་རེད། དེ་ལ་དེ་དུས་པེ་ཤག་ལ་ཤུགས་ཡོད་རེད་བ། ཉི་མ་རེ་རེ་ལ་ཨ་ན་8་རེ་གླ་ཆ་སྤྲད་དགོས་རེད། ཟླ་བ་གཅིག་ལ་སྒོར་མོ་15། སྤུ་གུ་གཉིས་ལ་ཟླ་བ་གཅིག་ལ་སྒོར་མོ་30་གླ་ཆ་སྤྲད་དགོས་རེད་མོ་ལ། མོ་ལ་ལྟ་རྒྱུ་ཕར་ཞོག་ད་ཨ་ར་པབ་ཚར་ནམ་ལངས་དུས་ཨ་ར་པབ་ཚར་རེད། དེ་དུས་འདི་བ་ལ་འབའ་རྫ་ཉོ་ས་ཡོད་མ་རེད། ད་རྐང་ལྕགས་ཊེག་སི་ཡོད་མ་རེད། ཁྱི་གང་ཡོད་མ་རེད། ད་གཅིག་རྒྱུག་འགྲོ་དུས་ང་ཚོ་མང་པོ་རེད་མོ། ང་གཅིག་པོ་མ་རེད། གཅིག་རྒྱུག་འགྲོ་རེད་མ་རེད། ཅུང་ལྟར་ལ་འགྲོ། སུ་ཀ་སྦག་ལ་འགྲོ། དེ་ནས་བུ་རམ་ཉོ་ཨ་ར་པབ་ཡ། ག་ཚད་སོ་སོའི་ཁྱོ་གུ་ན་དེ་ཁྱི་ན་ཡ་རྒྱུག་ད་སི་ཏྲོ་ཡང་ཨ་ར་བཙོང་གི་རེད། སི་ཏྲོ་ཨ་ར་བཙོང་དུས། ཨོ་ཡ། དགོང་དྲོ་ནས་ཁྱི་རེ་རེ་ཟ་འོང་དུས་སྙིང་ཐམས་ཅད་ཚ་ལྡིག་ལྡིག་ལྡིག་མི་ལངས་གི་འདུག་ད་རྒྱ་པོ་ལི་སི་སླེབས་ཡང་ཞོ་རོམ་པོ་བྱེད་ཉན་འོ་ཡ། དེ་འདྲ་དེ་འདྲ་བྱས་ནས་པེ་ཤག་བསགས་ནས་རྡོ་དཀའ་ལས་བརྒྱབ། དེ་ནས་གཞུག་གུ་ནས་ལོ་གསུམ་ཚར་པ་བ་ཡང་ཨ་ར་བི། སྐོར་ཚེ་ཨ་ར་པབ་རྒྱུ་ཕར་གཡུག་ད་དེ་ལས་ཀ་ཡག་པོ་རེད་མི་འདུག་བསམ་ཕར་གཡུག་དེ་ནས་གྲུམ་ཙེ་འཐག་མ་གི་ལ་ང་རང་ཚོའི་ཟ་ཁང་ཟིན། ཟ་ཁང་ཟིན་དེ་ཁང་པ་དེ་བརྒྱབ། དེ་དུས་ས་རྡོ་དེ་ཚོ་མི་སྟི་རི་དེ་ཚོ་གླ་ཆ་ཆུང་ཆུང་རེད། ད་ལྟ་བེ་ལེ་ཚོགས་པའི་ནང་ནས་བི་ཀྲན་ཨང་དང་པོ་མ་གི་ང་རང་ཚོའི་ཟ་ཁང་དེ་རེད། ཨོ་ཡ། དེ་ནས་ང་རང་ཚོ་གི་ཟ་ཁང་ཟིན་ནང་ལ་གྲུམ་ཙེ་འཐག་ཇེ་དྲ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 ག་སོང་དུས་ཇེ་དྲག་ཇེ་དྲག་ཇེ་སོང་དུས། ཨོ་ད་དེ་རིང་ཁ་སང་ན་དེ་ནས་ད་ང་རང་ལོ་70་ད། སང་ཉིན་ལོ་གསར་ལ་75་ལ་འགྲོ་ལེ། ད་ལྟ་74་ཡིན། ད་དེ་རིང་ཁ་སང་མི་ལུས་ལམ་གྱི་སྐྱིད་པོ་དེ་ད་དེ་རིང་ཁ་སང་ཆུང་དུས་སྡུག་པོ་རག་མྱོང་སྟེ་ད་ད་ལྟ་སྐྱིད་པོ་ཨེ། དེ་ནས་ལོ་ཆུང་དུས་སྡུག་པོ་མྱངས་ན་གལ་མི་འདུག་སོ་སོ་གཟུགས་པོ་ལ་མགོ་གཡོག་ཟེར་མྱངས་ཡོད་རེད་བ། ལོ་ཆེ་དུས་ད་སྡུག་པོ་མྱངས་ན་དེ་ནས་གཟུགས་པོ་ལ་མགོ་གཡོག་ཟེར་མྱངས་དེ་མེད། སེམས་པ་གི་མི་དྲན་དགུ་དྲན་དེ་དྲན། དེ་སྡུག་གི་འདུག་བ་མ་གཏོགས་ལོ་ཆུང་དུས་སྡུག་པོ་མྱངས་ན་གཟུགས་པོ་འགུལ་སྐྱོད་རྒྱག་མྱངས་འདུག་བ།